རྒྱ་ནག་ཝུ་ཧན་ནས་ཐོག་མར་མཆེད་པའི་ཀོ་ཝིཌ་19འམ་ཏོག་དབྱིབས་ཀྱི་རིམས་ནད་དེ་ད་ཆ་འཛམ་བུ་གླིང་གི་རྒྱལ་ཁབ་190ལྷག་ནང་ཁྱབ་གདལ་དུ་འགྲོ་བཞིན་པ་དང་སྦྲགས། རིམས་ནད་དེའི་རྐྱེན་པས་ད་བར་ཡང་འཛམ་བུ་གླིང་གི་མི་གྲངས་ས་ཡ་1ལྷག་ལ་ནད་དུག་དེ་ཕོག་ཡོད་པ་དང་། འབུམ་2ལྷག་དྲག་སྐྱེད་དང་ད་ག་ནང་བཞིན་ཁྲི་5མན་ཙམ་ཞིག་འདས་གྲོངས་སུ་གྱུར་ཡོད་པ་རེད། ལྷག་པར་དུ་རིམས་ནད་དེ་ལ་ཡང་སྨན་ཁབ་སོགས་ཀྱི་མཐུན་རྐྱེན་མེད་ནའང་། རིམས་ནད་འདི་ལྟ་བུ་ལ་ཡང་གདོང་ལེན་སླད་ནད་འགོག་མ་ལག་གམ་དབྱིན་སྐད་ཐོག་ཨི་མུན་སིས་ཊམ་དེ་ཡག་པོ་དགོས་པ་སྨན་པ་དང་ཞིབ་འཇུག་པ་ཚོས་གསུང་གི་ཡོད་པ་རེད། ད་རེས་ང་ཚོའི་རླུང་འཕྲིན་ཁང་ནས་ཨ་རིའི་གནས་བཞུགས་ཟས་བཅུད་མཐོར་འདེགས་ཀྱི་སྨན་སྦྱོར་ཐོག་ལ་ཡང་ཆེད་ལས་པ་འཇམ་དབྱངས་ཚེ་བརྟན་ལགས་སུ་ནད་འགོག་མ་ལག་གོང་མཐོར་ག་འདྲས་གཏང་དགོས་མིན་ཐད་ལ་ཡང་བཀའ་འདྲི་ཞུ་གི་ཡིན། དང་ཐོག་འཇམ་དབྱངས་ཚེ་བརྟན་ལགས་ལ་བཀའ་འདྲི་ཞུ་ཡ་ལ་ཡ། ད་ནད་འགོག་མ་ལག་དེ་ཡག་པོ་བཟོ་ཡ་ལ་ཅིག་གལ་གནད་ག་ཚོད་ཆེན་པོ་ཆགས་ཡོད་རེད་ལགས། དང་པོ་དེ་VOD གསན་མཁན་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་དང་། འདིའི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ད་ག་རང་རེད། ད་གིན་གསུངས་པ་ནང་བཞིན་ད་ད་ལྟ་ན་ཚ་འདི་ལ་ཡ་སྔོན་འགོག་གི་ཝེག་སིན་ཟེར་གྱི་འདུག་ག་ཁབ། འདི་མེད་དུས་ཀ་ནས་ད་རེ་བ་བཅོལ་ས་དེ་བཟང་ཤོས་དེ་གང་ཟག་སོ་སོའི་ལུས་ཟུངས་མ་ལག་གསུང་གི་འདུག་ཡང་ནད་འགོག་མ་ལག་གསུང་གི་འདུག་ད་ཨི་མུན་སིས་ཊམ། ལགས་སོ། ད་སྐྱབས་བཅོལ་ས་ཡོད་ན་མེད་ན་དེ་ཨི་མུན་སིས་ཊམ་རེད་ཞུ་ཡ་ཡིན། ལགས་སོ། འཇམ་དབྱངས་ཚེ་བརྟན་ལགས། ད་འདི་ཅིག་ང་རང་ཚོ་སོ་སོའི་གི་ད་ལྟ་ལུས་ཟུངས་མ་ལག་ཞུས་ན་རེད། ནད་འགོག་མ་ལག་ཞུས་ན་རེད། ད་འདི་ཅིག་ཡག་པོ་བཟོ་ཡ་ལ་གལ་གནད་ག་ཚོད་ཆགས་ཡོད་རེད་ལགས། ད་འདི་ཡག་པོ་བཟོ་ཡ་ལ་ད་གལ་གནད་ཆེན་པོ། ད་ཤིན་ཏུ་ཆེན་པོ་ཞུས་ན་འགྲིག་གི་མི་འདུག་ག་འགྲིག་གི་ཡོད་ཀྱི་རེད་ཕལ་ཆེར། ལགས་སོ། ག་རེ་ཟེར་ན། འདི་ཡག་པོ་བཟོ་གནང་ཐུབ་པ་ཡིན་ན་ན་ཚ་སྔོན་འགོག་བྱེད་ཡ། ད་འདི་ཡག་པོ་བཟོ་ཡ་ལ་ཡ་ཐབས་ལམ་ཕལ་ཆེར་ངས་ད་འདི་ནས་མར་རིམ་པ་རེ་ཞུས་པ་ཡིན་ན་ཐབས་ལམ་བཞི་ཙམ་ཞིག་ཐབས་ལམ་བཟང་ཤོས་འདི་སོ་སོ་གང་ཟག་རང་གིས་བྱེད་ཐུབ་ཡག་གི་སེམས་པའི་དངངས་སྐྲག་འདི་མར་ཉུང་རུ་བཏང་ཡ། ལགས་སོ། སེམས་པའི་དངངས་སྐྲག་འདི་ཉུང་རུ་བཏང་བའི་རྐྱེན་གྱིས། རང་བཞིན་གྱི་སོ་སོའི་ད་ཨི་མུན་སིས་ཊམ་འདི་ཡར་རྒྱས་འགྲོ་ཡ། ད་ག་ནང་བཞིན་གྱི་ཨ་ནི་གཅིག་གི་ད་མི་ཚང་མ་ལ་དགོས་ཡག་གི་གཉིད་ཁུག་ཡག་ཤོར་བ། གཉིད་འདི་ཚད་དང་ལྡན་པ་ཁུག་ཡག་གཉིད་འདི་ཡག་པོ་ཁུག་པའི་རྐྱེན་གྱིས་གཟུགས་པོའི་གཅིག་གི་ནུས་སྟོབས་གོང་འཕེལ་བཏང་ཡག་གོང་འཕེལ་འགྲོ་ཡག་ད་ག་ནང་བཞིན་གྱི་ད་ད་ལྟ་ཨི་མུན་སིས་ཊམ་གསུང་གི་འདུག་ག་ལུས་ཟུངས་མ་ལག་གསུང་གི་འདུག་ནད་འགོག་མ་ལག་གསུང་གི་འདུག་ད་ག་རེ་ཡིན་ན་འདི་ཨི་མུན་སིས་ཊམ་འདི་ཡར་རྒྱས་འགྲོ་གི་ཡོད་རེད། ལགས་སོ། ཨ་ནི་དེ་ནས་དོན་ཚན་གསུམ་པ་འདི་འདི་ཡར་རྒྱས་འགྲོ་ཡག་ལ་ཡ་གཅིག་གི་ལུས་སྦྱོང་དང་། དམིགས་བསལ་གྱི་ད་ལྟ་འགྲོ་བཞིན་པའི་ཛ་དྲག་འདིའི་སྐབས་ལ་ཡ་དབུགས་ཡར་མར་འཐེན་གནང་ཡག་ཞིག་འདུག་ག་ད། ལགས་སོ། Breathing, deep breathing exercise དང་འདི་འདྲས་གནང་ཡག་དང་། ཨ་ནི་ད་ལྟ་གཅིག་གི་ང་ཚོ་ནང་ཆོས་ལ་ཡ་ལུགས་སྲོལ་ཡོད་རེད། གཅིག་སྒོམ་སྐྱོན་ཡག་ཟེར་འདི་འདྲས་སྒོམ་སྐྱོན་ཡག་གི་གོམས་གཤིས་དང་། ད་ག་ནང་བཞིན་ཕྱག་མཆོད་འབུལ་གནང་ཡག་འདི་འདྲས་གནང་ཐུབ་པ་ཡིན་ན་རང་བཞིན་གྱིས་ད་ཁོ་སོ་སོའི་གཟུགས་པོ་ལྷོད་ལྷོད་དང་སེམས་ཏོག་ཙམ་དལ་པོ་ཆགས་པ་ཡིན་ན་རང་བཞིན་ལྷན་སྐྱེས་ཀྱི་ནུས་པ་འདི་གོང་འཕེལ་འགྲོ་གི་རེད་ཞུ་ཡ་ཡིན། ད་ག་ནང་བཞིན་གྱི་འདི་ཐོག་ལ་ཡ་ལུས་སྦྱོང་གནང་དགོས་ཡ་དེ་གལ་ཆེན་པོ། མཐའ་མ་འདི་ཨ་ནི་ཟས་སྤྱོད། ད་འདི་ཟས་སྤྱོད་འདི་ཞུ་དུས་ཀ་ནས་ཟས་དམིགས་བསལ་གྱི་ཟས་འདི་ཚད་དང་ལྡན་པ་མཆོད་དགོས་ཀྱི་ཡོད། ཟས་ལས་ཟས་ནས་བྱུང་བའི་བཅུད་ད་ཝི་ཊ་མིན་ཟེར་གྱི་རེད་པ། འདི་གས་འདི་མཆོད་དགོས་ཡ། ད་ལྟ་དམིགས་བསལ་གྱི་ནད་རིམས་འདི་འགྲོ་བཞིན་པའི་སྐབས་ལ་ཡ། འདི་ལ་ཡ་སྔོན་འགོག་བྱེད་ཡག་གི་ཨེན་ཊི་བྷའི་རལ་ཨརབ་ཟེར་གྱི་འདུག་ཨ། ད་སྔོན་འགོག་གི་རྩྭ་སྨན། ད་གནའ་སྔ་མོ་ནས་སྲོལ་རྒྱུན་གྱི་རྩྭ་སྨན་ཞུས་ན་འགྲིག་གི་མི་འདུག་རྩྭ་སྨན་ཞུས་ན་ཕལ་ཆེར་འགྲིག་གི་མེད་འགྲོ། ལགས་སོ། འོ་འདི་འདྲས་ཀྱི་གང་ཐུབ་ཐུབ་མཆོད་ཐུབ་པ་ཡིན་ན་འདི་སྔོན་འགོག་ལ་ཕན་གྱི་རེད་ཞུ་ཡ་ཡིན། ལགས་སོ། ད་འཇམ་དབྱངས་ཚེ་བརྟན་ལགས་ཀྱིས་གོང་ལ་འདི་ཞུས་སོང་། ད་ང་རང་ཚོའི་ད་ལྟ་ལུས་ཟུངས་མ་ལག་ནད་འགོག་མ་ལག་དེ་གཅིག་གི་ཡག་པོ་བཟོ་ཡ་ལ་ཡ་ད་ལྟ་ད་ཟས་སྤྱོད་གཉིས་དེ་ཚད་ལྡན་ཞིག་བསྟེན་དགོས་གསུང་གི་འདུག་སོང་ཙང་འདིའི་ཐོག་ལ་ཡ་ཞིབ་ཕྲ་ཅིག་གསུངས་པ་ཡིན་ན་ཟས་སྤྱོད་གཉིས་དེ་ག་འདྲ་ཞིག་བསྟེན་དགོས་ཀྱི་རེད་ལགས། ད་ཟས་འདི་དམིགས་བསལ་གྱི་ཟས་དང་ད་ལྟ་འགྲོ་བཞིན་པའི་ཨེན་ཊི་བྷའི་རལ་འདི་གའི་སྐོར་ལ་ངས་སྟབས་བདེ་ཞུས་ན་བསམ། དེ་འདི་ད་ལྟ་ན་ཚ་དེ་འགྲོ་བཞིན་པའི་ཡོད་དུས་ཀ་ནས་དེ་ལ་ཏོག་ཙམ་དུས་བབ་བཟོ་གི་མེད་འགྲོ་བསམ། ལགས་སོ། ཁ་སང་དང་པོ་དེ་ལ་ཡ་ཨེན་ཊི་བྷའི་རལ་ཨརབ་ད་ལྟ་ནད་གདོན་འདི་ལ་ཕན་ཡག་དམིགས་བསལ་གྱི་ཨེན་ཊི་བྷའི་རལ། Antiviral herbs ད་རྩྭ་སྨན་ཟེར་ནས་འདི་རིམ་པ་དྲུག་བདུན་ཅིག་ད་གལ་ཆེ་ཅིག་འདི་དང་པོ་འདི་ཨ་སི་ཊ་ག་ལ་སི། འདི་དམིགས་བསལ་གྱི་རྒྱ་ནག་ལ་ཡ་གསོ་བ་རིག་པའི་ནང་ལ་བེད་སྤྱོད་བཏང་ཡག་གི་སྨན་རྩ་ཆེ་ཅིག་ཤག་ད་ལྟ་སྔོན་འགོག་དེ་ད་ལྟ་འགྲོ་བཞིན་པའི་ནད་རིམས་འདི་ལ། གཉིས་པ་འདི་ཨེ་ཁི་ནེ་ཤི་ཡ། གསུམ་པ་འདི་ཨེལ་ཌར་བེ་རི། ཨེལ་ཌར་བེ་རི་ཟེར་འདི་རྩྭ་སྨན་འདི་དེང་དུས་ཀྱི་ཨི་ཟི་རལ་གྱི་སྨན་ཁང་ནང་ལ་ཡ་ནད་རིམས་དང་ད་མ་ནང་བཞིན་ཆམ་པ་དེ་འདྲ་བརྒྱབ་དུས་ཀ་ནས་ཁོ་ཚོས་སྨན་རང་གི་ཚབ་བྱས་ནས་སྤྲད་བྱས་ནུས་པ་ག་ལ་གང་འཚམ་ཐོན་གྱི་ཡོད་ས་རེད། ཨ་ནི་དེ་ནས་ གྷར་ལིག་ད་གྷར་ལིག་ཟེར་ན་ང་ཚོ་སྒོག་པ་རེད་པ། ད་གྷར་ལིག་གི་ཕན་ཡོན་ག་ཚད་ཡོད་མེད་དེ་ཚང་མས་ཕལ་ཆེར་མཁྱེན་མདོག་ཁ་པོ་རེད། དེ་ཡིན་ནའི་དེས་ཨ་ནི་ཁྲག་ཤེད་དང་ཨ་ནི་ན་ཚ་ད་ལྟ་འགྲོ་བཞིན་པའི་ནད་རིམས་འདི་འདྲ་མང་པོ་ལ་སྔོན་འགོག་ལ་ཕན་གྱི་རེད་ཞུ་ཡིན། ཨ་ནི་དེ་ནས་ཇིན་ཇར་ལྒ་སྨུག་ད་ག་ནང་བཞིན་གྱི་ཇིན་སིང་། ཇིན་སིང་འདི་ཡང་རྒྱ་ནག་ནས་འདི་བྱེད་ཡག་གི་གཅིག་གི་འདི་འདྲའི་ཐོག་ལ་རིམས་ནད་ལ་སྦྱོར་བརྡར་བྱེད་ཡག་གི་རྩ་སྨན་གལ་ཆེ་ཅིག་རེད་ཤག་འདི་ནས་གཅིག་འདི་ང་ཚོ་བོད་པའི་ནང་ལ་ཕལ་ཆེར་བླུགས་གནང་གི་མི་འདུག་དབྱར་རྩྭ་དགུན་འབུ་ཟེར་འདུག་དེས་ཨ་ནི་ད་ལྟའི་ནད་རིམས་འདི་ལ་ཡ་ག་ལ་གང་འཚམ་ཕན་གྱི་ཡོད་རེད་ཞུ་ཡ། ད་འདི་གས་འདི་ཨེན་ཊི་བྷའི་རལ་རེད་བ། ནད་འབུ་བཀག་ཡག་ད་དེ་ནས་ཨ་ནི་གཉིས་པ་འདི་རང་བཞིན་གྱི་ཟས་ཀྱི་བཅུད་སྟོབས་སྐྱེད་སྨན་ཟེར་འདུག་སྟོབས་སྐྱེད་སྨན་ནི་ངས་རིམ་པ་ཁ་ཤས་ཞུས་པ་ཡིན་ན། དམིགས་བསལ་གྱི་བྷི་ཊ་མིན་སི། བྷི་ཊ་མིན་སི་འདི་ད་ད་ལྟ་ན་ཚ་དེ་འགྲོ་བཞིན་པའི་ཡོད་དུས་ག་ནས་མཆོད་པ་ཡིན་ན། ད་ན་ཚ་དེ་སྔོན་འགོག་ཆེད་དུ་མཆོད་ཀྱི་ཡོད་ན་ཁོ་ཚད་དང་ལྡན་པ་བྱུང་ན་མི་ལི་གྲམ་1000་ནས་3000་བར་དུ་ཉི་མ་གཅིག་ལ་མཆོད་ཐུབ་པ་ཡིན་ན་ཁོས་ག་ལ་གང་འཚམ་གྱི་ནུས་པ་ཐོན་ཡ། ད་ག་ནང་བཞིན་གྱི་བྷི་ཊ་མིན་ཌི། བྷི་ཊ་མིན་ཌི་འདི་ད་ལྟ་འདིའི་ན་ཚའི་སྔོན་འགོག་ཐོག་ལ་ཞེ་དྲག་ཕན་གྱི་རེད་ཞུ་ཡ་ཡིན། འདི་ནས་བྷི་ཊ་མིན་ཨེ། འདི་ནས་ཛིང་ཀ་འདི་གས་ཚང་མ་ད་ཟས་ཀྱི་བཅུད་ནས་ཡོང་པའི་སྟོབས་སྐྱེད་ཀྱི་སྨན་འདི་གས་འདི་ད་ལྟ་ཚད་དང་ལྡན་པ་མཆོད་ཐུབ་པ་ཡིན་ན་དམིགས་བསལ་གྱི་ད་ལྟའི་ནད་འབུ་ན་ཚ་འགྲོ་བཞིན་པ་འདི་ལ་ཞེ་དྲག་ཕན་གྱི་རེད་ཞུ་ཡ་ཡིན། དམིགས་བསལ་འདི་གནས་ཚུལ་གཅིག་ག་རེ་ཞུ་ཡ་འདུག་ཟེར་ན། ད་ལྟ་ནིའུ་ཡོག་ལ་ཡ་ཛ་དྲག་གི་ན་ཚ་ཡོད་མཁན་དེ་འདྲས་ཁག་ཅིག་ལ་ཡ་བྷི་ཊ་མིན་སི་འདི་ཁབ་བརྒྱབ་བྱས་ཉི་མ་གཅིག་ལ་ཡ་མི་ལི་གྲམ་ཐེངས་གསུམ་1500་500་བྱས་ནས་ཁ་ཤས་ལ་ཡ་ག་ལ་གང་འཚམ་གྱི་ཕན་པའི་ཨ་ནི་གནས་ཚུལ་གོ་ཡག་འདུག་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་ནས་གསུམ་པ་དེ་ད་ང་ཚོའི་གཟུགས་པོའི་ནང་ལ་ཡོད་པའི་འབུ་སྲིན་ཡག་ཟེར་གྱི་རེད་བ། Good bacteria། ལགས་སོ། དེ་གས་དེའི་ནུས་པ་གོང་འཕེལ་གཏང་དགོས་ཡ་དེ་དམིགས་བསལ་གལ་ཆེན་པོ་རེད། དེའི་ནུས་པ་ཡག་པོ་བཏང་ཐུབ་པ་ཡིན་ན། ག་རེ་ཞུ་དགོས་ཟེར་ན། ང་ཚོས་ད་ལྟ་ང་རང་ཚོ་ངའི་སློབ་སྦྱོང་བྱེད་ཡ་དེ་ནང་ལ་ཚིག་ག་ཅི་བེད་སྤྱོད་བྱེད་དགོས་ཟེར་ན། 70% of your immune system is in your gut ཟེར་གོ་རེད། བྱས་ཙང་གཊ་ནང་ལ་ཡོད་པའི་ཨི་མིའུན་སིས་ཊེམ་དེ་ལ་ཡ་ནད་གཅིག་གི་འབུ་སྲིན་ཡག་དེ་ཕན་གྱི་ཡོད་པ་ཡིན་ན། འདི་ལ་ཡ་ཨ་ནི་འདིའི་ནུས་པ་གོང་འཕེལ་བཏང་ཡ་ལ་ཡ་ཨ་ནི་གཅིག་ཁོ་ར་པྲོ་བྷའོ་ཊིག་མཆོད་པ་ཡིན་ན་ཡག་པོ་ཡོད་པ་དང་། ད་ག་ནང་བཞིན་གྱི་པྲོ་བྷའོ་ཊིག་འདི་གོང་འཕེལ་ཡོང་ཡ་ལ་ཡ་ཁོ་རའི་ཟས་དེ་འདྲ་ཡོད་རེད། ད་དཔེར་ན་ཟས་འདི་ག་རེ་ཡོད་ཟེར་ན། ཞོ། ད་ང་ཚོ་བོད་པ་མང་ཆེ་ཞོ་མཆོད་ན་ཕོ་བ་ལ་ཕན་གྱི་རེད་ཟེར། ཞོ་ཕན་གྱི་རེད་ཟེར་ཞོ་ར་བ། ཞོ་བྱས། ཞོ་ནས་དམིགས་བསལ་གྱི་ད་ར་ད་ལྟ་ཀི་ཧྥར་ཟེར་གྱི་རེད། འདི་ཡི་ཞོ་ལས་ཡག་ག་བཅུད་བྱས་ཡོད་པ་དང་། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་དུ་བ་ལ་ཡ་ཀིམ་ཅི་དང་སའར་ཀྲའུཊ་དང་། ད་ག་ནང་བཞིན་གྱི་ཇ་པན་ལ་མི་སོ་སུབ་ཟེར་ཞོ་རེད། དེ་མཆོད་པ་ཡིན་ན། ད་མི་སོ་སུབ་དང་ད་ག་ནང་བཞིན་གྱི་ཇ་ཤ་ཁོ་དེ་ཚོ་མཆོད་པ་ཡིན་ན་ཁོ་རང་བཞིན་གྱི་གཟུགས་པོའི་ཨ་ནི་ད་ལྟ་པྲོ་བྷའོ་ཊིག་དེ་ནུས་པ་ཕན་བྱས་ཨ་ནི་ད་ལྟའི་ན་ཚ་འདི་ལ་ཡ་དམིགས་བསལ་གྱི་ཞེ་དྲག་ཕན་གྱི་རེད་ཞུ་ཡིན། གོང་ལ་འཇམ་དབྱངས་ཚེ་བརྟན་ལགས་ཀྱིས་ད་ལྟ་ཟས་རིགས་ཁག་ཅིག་དུས་སུ་ངོ་སྤྲོད་གནང་སོང་། ཡིན་ནའི་ཡང་གཅིག་གི་སྤྱོད་ལམ་ཐོག་ནས་ཡང་དུས་སུ་ག་འདྲས་གནང་དགོས་ཡིན་ན་ལགས། དང་པོ་དེ་སྤྱོད་ལམ་དེ་ནས་ན་ཚ་འདི་དྲག་ཡག་གི་ནུས་པ་དེ་གང་ཟག་སོ་སོར་ཡོད་བསམ་པའི་ཡིད་ཆེས་ཅིག་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། ཡིད་ཆེས་ཅིག་དང་ཨ་ནི་འདི་ལ་གཞི་རྩ་བབས་པའི་རང་གི་འཕྲོད་བསྟེན་དེ་རང་གིས་ད་ཐབས་ཤེས་བྱས་ནས་སྔོན་འགོག་བྱེད་ཡ་ཡིན་ནའི་རེད། ཟས་སྤྱོད་ཀྱི་ཐོག་ནས་འདི་བྱེད་ཀྱི་ཟེར་ཡིད་ཆེས་དང་པོ་སླེབས་པའི་གཞུག་གུ་ལ་ཨ་ནི་ཅིག་དང་པོ་དེ་ཞལ་ལག་དེ་སྟབས་བདེ་ཞལ་ལག་དེ་ད་ལྟ་ཞལ་ལག་མཆོད་ཡ་དང་ཞལ་ལག་མཆོད་ཡ་དེ་དམིགས་བསལ་གྱི་བཅུད་དང་ལྡན་པ། ཞལ་ལག་བཅུད་དང་ལྡན་པ་ག་འདྲས་ཞུ་དགོས་རེད་ཟེར་ན། གཅིག་གི་ཚལ་གྱི་རིགས་གང་མང་མང་། འབྲུ་རིགས་མཆོད་པ་ཡིན་ནའི་འབྲུ་རིགས་བཅས་ནེ་ཅུ་རལ་ཟེར་གྱི་འདུག་ཨ། ཁོ་ལ་ཡ་སྦྱོར་རྟ་གང་ཡང་མེད་པ་ཁོ་རང་བཞིན་གྱིས་ཡོད་པའི་འབྲུ་རིགས། ད་ག་ནང་བཞིན་ཤ་དང་ཉ་ཤའི་རིགས་དེ་ཚོ་ཚང་མ་གཅིག་གི་ནེ་ཅུ་རལ། ད་འདི་ལ་ཡ་རྫས་སྦྱོར་དང་གཅིག་ཨེན་ཊི་བྷའོ་ཊིག་དང་ཧོར་མོན་དེ་འདྲ་གང་ཡང་མེད་པ། ཨ་ནི་དེ་ནས་སྤང་དགོས་ཡ་དེ་ཅི་ནིའི་རིགས། ད་ལྟ་འགྲོ་བཞིན་པའི་ན་ཚ་དེ་ལ་དམིགས་བསལ་གྱི་ཅི་ནིའི་རིགས་དང་། ཨ་ནི་ཨ་རག་རིགས་དེ་གས་དེ་དམིགས་བསལ་གྱི་སྤང་གནང་དགོས་ཀྱི་ཡོད་རེད་ཞུ་བ་ཡིན། ད་ཞལ་ལག་དེའི་སྐོར་ལ་ཡ་བཀའ་མོལ་གསུང་དུས་ག་ནས་ང་ཚོ་དེའི་ནམ་རྒྱུན་དེའི་སྐོར་ལ་ཡ་གཅིག་གི་སློབ་སྦྱོང་བྱེད་དུས་ག་ནས་ཞལ་ལག་སྣ་ཁ་གསུམ་ཡོད་རེད། སྣ་ཁ་གསུམ་དེ་དང་པོ་དེ་ཨོ་རེན་ཇི་ཀ་ལར། ད་ཤིང་ཏོག་ཚ་ལུ་མའི་ཚོས་གཞི་ཡོད་པའི་ཚལ་དང་ཤིང་ཏོག་ད་ག་ནང་བཞིན་གྱི་ཚོས་གཞི་དམར་པོ་ཡོད་པའི་ཤིང་ཏོག་དང་། ད་ག་ནང་བཞིན་གྱི་ཚལ། དེ་ནས་ཚོས་གཞི་པར་པལ་ཟེར་ད་སྔོ་ནག་ཟེར་གྱི་མེད་འགྲོ། ལགས་སོ། དེའི་རྐྱེན་གྱིས་འདི་འདྲ་པོ་ཡོད་པའི་ཤིང་ཏོག་དང་ཚལ་རིགས་དེ་གང་མང་མང་མཆོད་ཐུབ་པ་ཡིན་ན་དེའི་ནང་ལ་ག་རེ་ཡོད་རེད་ཟེར་ན། བཅུད་དེ་ཨེན་ཊི་ཨོག་སི་ཌེན་ཊི། ཕའི་ཊོ་ནིའུ་ཊི་རེན་ཊི། པོ་ལི་ཕི་ནོལ་སི། དེ་གས་དེ་བཅུད་དེ་གས་དེ་གས་ཨ་ནི་ང་ཚོའི་གཟུགས་པོ་གཅིག་ན་ཚ་སྔོན་འགོག་བྱས་དང་ད་ག་ནང་བཞིན་གྱི་དེ་ལས་ལྷག་ག་ང་རང་ཚོའི་གཟུགས་པོ་དེ་ཡག་པོ་ཆགས་ཡག་གི་ནུས་པ་ཆ་ཚང་འདི་ན་ཡོད་རེད་ཞུ་ཡ་ཡིན། ལགས་སེ། ད་བྱང་ཚེ་བརྟན་ལགས། ང་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་ང་རང་ཚོའི་གི་སོ་སོའི་གི་ལུས་པོའི་གི་ད་ལྟ་ནད་འགོག་མ་ལག་དེ་ཡག་པོ་ཡོད་མེད་ཅིག་སོ་སོ་ངོས་ནས་ཅིག་ག་འདྲ་ཤེས་རྟོགས་ཐུབ་ཀྱི་རེད། ད་འདི་ག་འདྲས་ཧ་གོ་གི་རེད་ཞུས་པ་ཡིན་ན། སྤྱིར་བཏང་ང་རང་ཚོ་ཅིག་གཡས་གཡོན་དང་ངོ་ཤེས་པ་གཟིགས་པ་ཡིན་ན། ནམ་རྒྱུན་ནས་མི་དེ་ཆམ་པ་བརྒྱབ་པ་ཡིན་ན་ཆམ་པ་དང་དེ་འདྲས་ལམ་སང་བརྒྱབ་ཆོག་ཆོག་ད་ག་ནང་བཞིན་གྱི་མིའི་ཅིག་གི་ཁ་སོག་རེད། ད་ནམ་རྒྱུན་ནས་ཅིག་བྱ་སྤྱོད་དེ་ཅིག་མི་དེ་མོ་ཟེར་ནས་ཉོབ་ཏོ་ཡོད་པ། ད་ག་ནང་བཞིན་གྱི་མི་ཡིན་ནའི་ཅིག་དངངས་སྐྲག་ཚ་པོ། དེ་གས་དེ་ད་གཟུགས་པོའི་ཨི་མིའུན་གྱི་ཏོག་ཙམ་ཉམས་པོ་ཡོད་པའི་རྟགས་རེད། ད་ཨི་མིའུན་དེ་ཡག་པོ་ཡོད་པ་ཡིན་ན། ན་ཚ་གཅིག་གི་ད་ལྟའི་ན་ཚ་འགྲོ་བཞིན་པ་དེ་ན་ཚ་དེ་ཞེ་དྲག་མ་འགོ་ཡ། ད་ག་ནང་བཞིན་གྱི་ནམ་རྒྱུན་ནས་ཅིག་མི་ཅིག་ལུས་རྩལ་དང་དེ་འདྲ་སོ་སོའི་གཟུགས་པོའི་ནུས་སྟོབས་དེ་ག་ལ་གང་འཚམ་ཅིག་གཞན་པ་དང་མ་འདྲ་བ་དང་ཅིག་ཚད་དེ་ལྡན་པ་ཡོད་པ་དེ་ལ་ཡ་ཨ་ནི་ཨི་མིའུན་ཡག་པོ་ཡོད་པ་ཞིག་ལ་ངོས་འཛིན་ཞུས་ན་འགྲིག་གི་མེད་འགྲོ་བསམ་གྱི་འདུག་ལགས་སེ། བྱང་ཚེ་བརྟན་ལགས། གཞི་རྩའི་གི་ད་ལྟ་ད་ནད་འགོག་མ་ལག་དེ་ཡང་གཅིག་གི་ང་རང་ཚོའི་མི་སོ་སོའི་གི་ད་ལྟ་འཚར་ལོངས་བྱེད་སའི་གི་ས་ཕྱོགས་ཡིན་ན་རེད། ད་ག་ནང་བཞིན་ཡང་གཅིག་གི་རིགས་རྒྱུད་ཡིན་ནའི་རེད། འདི་ལ་ཡང་ཁྱད་པར་འདྲ་ཞིག་འགྲོ་གི་ཡོད་ན་ག་འདྲ་ཡིན་ན་ལགས། འདི་ལྟ་ཡིན་དགོས་ཤིག་རིགས་རྒྱུད་ད་DNA གསུང་གི་རེད་པ། ད་ཇིན་སི་འདི་གས་འདི་ཁྱད་པར་ག་ལ་གང་འཚམ་ཁྱད་པར་འགྲོ་གི་རེད། ཡིན་ནའི་འདི་ཁྱད་པར་འདི་གཅིག་པོ་ལ་ཡ། འདི་ལས་ལྷག་ག་ནམ་རྒྱུན་ང་ཚོའི་བྱ་སྤྱོད་བྱེད་ཡག་ཅིག་ཞལ་ལག་མཆོད་ཡག་དེ་ནམ་རྒྱུན་གྱི་ཟས་བཅུད་འདི་གས་འདི་ཚད་དེ་ལྡན་པ་ཡོད་པ་ཡིན་ན་རྒྱུ་རྩ་གི་ནུས་པ་འདི་ལས་ནམ་རྒྱུན་བྱེད་ཡག་འདི་གས་འདི་ཟས་བཅུད་འདི་གས་འདི་ཡག་པོ་གནང་ཐུབ་པ་ཡིན་ན་ཁོའི་རྒྱུ་རྩ་གི་ནུས་པ་འདི་ག་ལ་གང་འཚམ་སོ་སོས་ད་ག་སུ་རེད་འགྱུར་བ་བཏང་ཐུབ་ཀྱི་རེད། ལགས་སོ། Change the gene expression ཞིག་འདུག་ཨ། བྱས་ཙང་འདི་ཟས་བཅུད་དང་སྤྱོད་ལམ་གྱི་ཐོག་ནས་ཇིན་གྱི་ཨེགས་པི་རེ་ཤན་འདི་ང་རང་ཚོ་རང་གི་འགྱུར་བ་བཏང་བྱས་འཕྲོད་བསྟེན་ཡག་པོ་ཡོང་ཡ་དང་སྔོན་འགོག་བྱེད་ཡ་ལ་ག་ལ་གང་འཚམ་གྱི་ནུས་པ་ཡོད་རེད་ཞུ་ཡ་ཡིན། ལགས་སེ། བྱང་ཚེ་བརྟན་ལགས། ད་ང་འདི་དང་འབྲེལ་ནས་འདི་ཞུ་གི་ཡིན། ད་ད་ལྟའི་ཆ་ལ་ད་ལྟ་ཛ་དྲག་གི་དུས་ཚོད་འདི་ལ་ཡ་ཨ་ནི་ད་ལྟ་མི་ཚང་མ་རང་བཞིན་གྱི་དངངས་སྐྲག་སྐྱེ་བའི་ད་འདུག་ཅིག་གནས་སྟངས་ཆགས་བསྡད་ཡོད་རེད། ལྷག་པར་དུ་ད་དངངས་སྐྲག་དང་ཅིག་གི་བློ་ཞུམ་ཡ་དང་འདི་གས་ཡོང་བའི་སྐབས་སུ་ལ་ད་འདི་གིས་ད་ལྟ་ནད་འགོག་མ་ལག་ཨི་མིའུན་སིས་ཊམ་ལ་ཅིག་གི་ཤུགས་ཆེན་པོ་གནོད་ཀྱི་ཡོད་རེད་འདུག་ཅིག་ད་གསུངས་བསྡད་ཀྱི་ཡོད་རེད། སོང་ཙང་ཡང་དངངས་སྐྲག་དང་འདི་གས་ཅིག་ཞི་ཡ་ལ་ཡ་ད་ད་ལྟ་ཡང་ག་རེ་གནང་དགོས་ཡ་འདྲ་ཞིག་ཡོད་རེད། ད་ལ་སྤྱིར་བཏང་གི་ད་ལྟ་ཟས་སྤྱོད་གཉིས་ཐོག་ནས་ཞུས་ནའི་རེད། ཡང་སྤྱོད་ལམ་ཐོག་ནས་ཞུས་ནའི་རེད། ཅིག་ཐབས་ལམ་འདྲ་ཅིག་ག་རེ་ཡོད་རེད་ལ། འདི་གས་ཅིག་ཞི་ཡ་ལ་ཡ། ད་འདི་དངོས་གནས་ཀྱི་དྲི་བ་འདི་ང་རང་ཚོ་དྲི་བ་འདི་གལ་ཆེན་པོ་མཐོང་གི་འདུག་ག་རེ་ཟེར་ན། ད་ལྟ་འགྲོ་བཞིན་པའི་ན་ཚ་འདི་གི་དངངས་སྐྲག་འདི་ན་ཚ་འདི་གི་ཁོ་རང་ན་ཚ་འདི་གི་ནད་འབུ་འདི་གི་ན་ཚ་ཞིག་ཁྲིད་ཡོང་གི་ཡོད་རེད་པ། ལགས་སེ། ན་ཚ་འདིའི་རྐྱེན་གྱིས་སེམས་ལ་དངངས་སྐྲག་ཡོང་པའི་ད་ན་ཚ་མ་འདྲ་ཅིག་འདིའི་ན་ཚ་འདི་ད་ལྟ་ནད་འབུ་འདི་ཁོ་རང་གང་འཚམ་ས་ནས་བཅོས་ཐབས་དེ་བྱས་ནས་ཁོ་རང་ནད་འབུ་འདི་ཡལ་འགྲོ་གི་རེད། ཡིན་ནའི་འདིའི་ནད་འབུ་འདིའི་རྐྱེན་གྱིས་སེམས་ལ་ཡ་བྱུང་བའི་ད་སེམས་ཀྱི་ན་ཚ་ཟེར་དགོས་རེད་པ། ལགས་སེ། འདི་ཕལ་ཆེར་འདིའི་ཐོག་ལ་ཡང་ང་ཚོས་དོ་སྣང་དང་བཅོས་ཐབས་དེ་ཏོག་ཙམ་མ་གནང་བ་ཡིན་ན་འདི་ད་ལྟ་ནད་འབུ་འདི་གི་ན་ཚ་ལས་སྡུག་ཡོད་རེད་ཞུ། ག་རེ་ཟེར་ན། ད་ལྟ་ན་ཚ་འདི་འགྲོ་བཞིན་པའི་རྐྱེན་གྱིས་སེམས་ལ་ཡ་ད་ཅིག་གི་ལས་ཀ་ཤོར་བ་དང་ཨ་ནི་མི་གྲོངས་པ་དང་ཨ་ནི་སྤྱིར་བཏང་གི་སོ་སོའི་ཅིག་ད་ད་ལྟ་ཁོར་ཡུག་འདི་ག་འདི་ཅིག་ཚོང་ཁང་དེ་འདྲ་མང་པོ་རྒྱབ་བྱེད་དུས་སེམས་ལ་དངངས་སྐྲག་སླེབས་ཡག་གི་ཁོར་ཡུག་ཅིག་སླེབས་ཡོང་དུས་ག་ནས་འདིའི་རྐྱེན་གྱིས་ད་འདི་རྒྱུན་རིང་པོ་ཅིག་ཕྱིན་པ་ཡིན་ན་ད་འདི་ལ་ག་ཟེར་དགོས་ཟེར་ན་ཁོ་རོ་ནིག་སི་ཊེ་རེས་ཟེར་དགོས་རེད། ད་ཁོ་རོ་ནིག་སི་ཊེ་རེས་དེ་བྱུང་བ་ཡིན་ན་འདིའི་རྐྱེན་གྱིས་ན་ཚ་མང་པོ་ཞིག་ཁྲིད་ཡོང་གི་ཡོད་རེད། ད་ངས་ན་ཚ་ཁ་ཤས་ཞུས་པ་ཡིན་ན། འདིའི་རྐྱེན་གྱིས་ན་ཚ་དཔེར་ན་ཕར་ཆ་བཞག་ན་ཁྲག་ཤེད་ཀྱི་ན་ཚ། ལགས་སེ། ཨ་ནི་སོ་སོའི་ཨི་མིའུན་སིས་ཊམ་དེ་ད་སྡུག་རུ་འགྲོ་ཡ། ད་ག་ནང་བཞིན་གྱི་ཅིག་ཞལ་ལག་མཆོད་དུས་ཀྱང་འཇུ་མ་ཐུབ། འཇུ་དང་འཇུ་མ་ཐུབ་འཇུ་ཡག་གི་ཅིག་དཀའ་ངལ་ཡོད་པ། ད་ག་ནང་བཞིན་གྱི་གཅིན་སྙིའི་ན་ཚ་ཡར་འཕར་ཡ། ད་ག་ནང་བཞིན་གྱི་སྙིང་གི་ན་ཚ། འདི་ལས་ལྷག་ག་དྲན་པ་ཅིག་བརྟན་པོ་མེད་པ་དང་དྲན་པ་ཡག་པོ་མེད་པ། བྱས་ཙང་ད་ལྟ་ན་ཚ་འདི་ནམ་རྒྱུན་མི་ཁ་ཅིག་ན་ཚ་འདི་མེད་པ་ཡིན་ནའི་ཁོས་ན་ཚ་བསླང་ཡག་ཡོད་པ་དེ་གས་དེ་དམིགས་བསལ་གྱི་ཨ་ནི་སྡུག་འགྲོ་གི་ཡོད་པ་དེ་ཨ་ནི་ད་དེ་གསལ་པོ་ཞེ་དྲག་ཆགས་གསལ་པོ་ཞེ་དྲག་ཡོད་རེད་ཞུ་ཡ་ཡིན། ད་དམིགས་བསལ་འདི་ལ་ཡང་སྔོན་འགོག་བྱེད་ཡག་གི་ད་ཟས་ཀྱི་བཅུད་ཐོག་ནས་བའི་ཊ་མིན་ཐོག་ནས་ག་རེ་མཆོད་ན་ཡག་པོ་ཡོད་རེད་ཞུ་ན་བའི་ཊ་མིན་བི། དམིགས་བསལ་གྱི་བའི་ཊ་མིན་བི་ཀོམ་པི་ལེག་སི། ལགས་སེ། དེ་ཉི་མ་གཅིག་ལ་ཡ་མི་ལི་གྲམ་ཐེངས་མ་གཉིས། 100་milligram ཐེངས་མ་གཉིས་མཆོད་ཐུབ་པ་ཡིན་ན། ཁོ་དང་ད་ག་ནང་བཞིན་གྱི་ཡང་བའི་ཊ་མིན་བི་ཕོ་ལིག་ཨེ་སིཌ་ཟེར་ཆོག་དེ་ཡང་བའི་ཊ་མིན་བི་རེད། དེ་ཡི་ཉི་མ་གཅིག་ལ་ཡ་མའི་ཀོ་གྲམ་400་དང་800་བར་ལ་ཡ་ཉི་མ་གཅིག་ལ་ཐེངས་མ་གསུམ་མཆོད་ཐུབ་པ་ཡིན་ན། འདིས་ག་རེ་བྱེད་ཀྱི་ཡོད་ཟེར་ན། ནམ་རྒྱུན་ང་ཚོས་ཞལ་ལག་མཆོད་པའི་བཅུད་འདི་གཟུགས་པོའི་ཨ་ནི་དགོས་མཁོ་ལ་ཡ་འགྱུར་བའི་ད་ཨེ་ནར་ཇི་ཟེར་དགོས་མཁོ་གཟུགས་པོ་ལ་ཡ་འཚོ་རྟེན་བྱས་ཨེ་ནར་ཇི་དགོས་མཁོ་ལ་ཨེ་ནར་ཇི་འགྱུར་ཡ་ལ་ཡ་ཁོས་ཞེ་དྲག་ཕན་གྱི་ཡོད་རེད་ཞུ་ཡ་ཡིན། ག་རེ་ཟེར་ན་ད་ལྟ་ནས་ན་ཚ་འགྲོ་དུས་ཀ་ནས་ཞལ་ལག་འཇུ་དང་མ་འཇུ་བྱེད་དུས་ཀ་ནས་ཨ་ནི་མི་ཐང་ཆད་དེ་བྱེད་དུས་ཀ་ནས་དམིགས་བསལ་འདི་ལ་ཡ་ཞེ་དྲག་ཕན་གྱི་རེད། ཨ་ནི་ད་ག་ནང་བཞིན་ན་ཚ་སྔོན་འགོག་འདི་ལ་ཡ་ཞེ་དྲག་ཕན་གྱི་རེད་ཞུ་ཡིན། ཨ་ནི་འདི་ནས་གཉིས་པ་འདི་ཡང་རྩ་སྨན་ཅིག་འདུག 5-HTP ཟེར་དེ། འདི་དམིགས་བསལ་གྱི་ག་རེ་ཕན་གྱི་ཡོད་ཟེར་ན་ད་ལྟའི་ན་ཚ་འགྲོ་ད་ལྟ་སེམས་ལ་དངངས་སྐྲག་གི་འགྲོ་བཞིན་པའི་རྐྱེན་གྱིས་ཅིག་ཌི་པི་རེ་ཤན་འདྲ་པོ་དང་། ད་ག་ནང་བཞིན་གཉིད་ཡག་པོ་མ་ཁུག་ཡ་དང་། ད་ག་ནང་བཞིན་གྱི་ད་སི་ཊེ་རེ་སི་ཟེར་བ་འདི་གས་གསུམ་ཆར་ལ་ཡ་ཁོས་ཕན་གྱི་ཡོད་པ་དང་། འདིའི་ཕན་ཡ་འདི་ཚད་འདི་མཆོད་པ་ཡིན་ན་150 to 800 མི་ལི་གྲམ་མཆོད་ཐུབ་པ་ཡིན་ན་ཨ་ནི་ནུས་པ་ཡག་པོ་ཡོད་རེད་ཤག་ད་འདི་མཆོད་དུས་ག་ནས་ཡང་འདི་ཅིག་ནམ་རྒྱུན་ནས་ཅིག་ཕོ་བ་བདེ་པོ་མེད་པ་དང་། ད་ག་ནང་བཞིན་གྱི་ཅིག་གི་ཁྲག་ཤེད་ཀྱི་ན་ཚ་འདི་ཡོད་པ་ཡིན་ན་འདི་མཆོད་དུས་ག་ནས་ཏོག་ཙམ་དོ་སྣང་གནང་དགོས། ཅིག་དོགས་ཟོན་གནང་དགོས་གནང་ན་ཡག་པོ་ཡོད་རེད་ཤག་ད་ད་ལྟའི་དུས་ཚོད་འདི་ལ་ཡ་དམིགས་བསལ་གྱི་དོ་སྣང་གནང་བྱས་ཨ་ནི་breathing exercise, deep breathing། དཔེར་ན་ཆ་བཞག་ན་སྣ་ཁུག་གཅིག་ནས་ཡར་འཐེན་ན་སྣ་ཁུག་གཅིག་ནས་མར་བཏང་ན་འདི་འདྲས་རྒྱུན་རིང་པོ་གནང་པ་ཡིན་ན་དེ་ཡིས་ང་ཚོའི་frontal lobe ཟེར་བ་ཀླད་པ་གཡས་དང་གཡོན་ལ་ཡ་སི་ཊི་མུ་ལེ་ཊི་བྱས་ནས་དྲན་པ་ཡར་རྒྱས་འགྲོ་ཡ་དང་། ད་ག་ནང་བཞིན་གྱི་གཟུགས་པོ་ཡིན་ནའི་མར་ཅིག་འཇམ་པོ་ཆགས་ལ་དམིགས་བསལ་ཕན་གྱི་རེད་ཤག་འདི་འདྲ་པོ་འདི་འདྲ་ད་ང་ཚོ་དྲ་རྒྱའི་ནང་ལ་ཡ་གནས་སྐབས་མང་པོ་བཟོ་ཡ་འདུག་ག་ལགས་སོ། ད་ག་ནང་བཞིན་གྱི་ད་ཡོ་ག་བྱས། ཨ་ནི་ད་ལུས་སྦྱོང་གནས་སྐབས་མང་པོ་གནང་ཡ་ཡོད་རེད་བ། དེ་འདྲས་ཨ་ནི་ཉི་མ་རེ་ལ་ཉུང་ཤོས་ལ་ཆུ་ཚོད་ཕྱེད་ཀ་ཙམ་གནང་ཐུབ་པ་ཡིན་ན་ཁོས་ཞེ་དྲག་གི་ཕན་གྱི་རེད་ཞུ་བ་ཡིན། ད་དེ་མུ་མཐུད་ནས་ཉི་མ་གཅིག་གནང་ཕན་ཡ་དེ་གནས་ཚུལ་ལོགས་ཀ་རེད། གནས་ཚུལ་ལོགས་ཀ་རེད། ཡིན་ནའི་དེ་ཁོ་མུ་མཐུད་ནས་གནང་བ་ཡིན་ན་དཔེར་ན་གཟའ་འཁོར་གཅིག་གནང་དང་ཁོའི་ནུས་པ་ག་ཚད་ཡོད་པ་དེ་སོ་སོ་རང་མཁྱེན་གྱི་རེད་ཞུ། ད་ག་ནང་བཞིན་ད་ད་རེས་དུས་ཚོད་འདི་བརྒྱུད་ནས་ད་ང་ཚོ་ནང་པ་ཡིན་དུས་ག་ནས་ད་ནང་པའི་ཐོག་ལ་ནང་པ་ཡིན་དུས་ག་ནས་གོམས་གཤིས་ཀྱི་སྒོམ་རྒྱག་དེ་འདྲས་ཀྱི་གོམས་གཤིས་ཅིག་སླེབས་ཐུབ་པ་ཡིན་ན། འདིས་མ་འོངས་པར་ཞེ་དྲག་ཕན་གྱི་རེད་ཞུ། འདི་སྒོམ་རྒྱག་པ་ཡིན་ན་ད་སྒོམ་རྒྱག་ཅིག་ཞེ་པོ་དེ་འདྲས་གས་ང་ཚོ་ལ་ཡ་མཁྱེན་གྱི་མེད་པ་ཡིན་ནའི་ཅིག་ལས་སླ་ཤོས་འདི་མིག་མར་བཙུམ། ཨ་ནི་དབུགས་འདི་ལྷོད་པོ་བཏང་ནས་ཨ་ནི་ང་ཚོའི་ཅིག་སྐྱབས་འགྲོ་ཡོད་ར། སྐྱབས་འགྲོ་ཚིག་དེ་ཁོ་ལ་ཡ་ཁ་ནས་མ་འདྲེན་པ་བྱས་ཨ་ནི་སེམས་ནས་ཨ་ནི་སྐྱབས་འགྲོ་གི་ཚིག་ཁོ་ལ་ཡ་གོ་བ་ལེན་ཡག་གི་ཅིག་གི་སྒོམ་སྐྱོན་ཞུ་བ་ཡིན་ན་ཨ་ནི་ད་ག་རང་བཞིན་གྱི་སྐར་མ་ལྔ་གསུམ་བཞི་ལྔ་སྒོམ་སྐྱོན་ཐུབ་པ་ཡིན་ན་དེའི་སེམས་དེ་ལ་མར་ལྷོད་ཆགས་པའི་རྐྱེན་གྱིས་ཨ་ནི་ན་ཚ་དེ་འདྲ་མང་པོ་ཅིག་མར་ཅིག་འཇམ་ཡག་དང་། ད་ག་མཐའ་མ་དེ་ཨ་ནི་ཟས་སྤྱོད་དེ་ཚད་དེ་ལྡན་པ་མཆོད་དགོས་ཡ་ཅིག་རེད་ཞུ་ཡ་ཡིན། ལགས་སེ། འཇམ་དབྱངས་ཚེ་བརྟན་ལགས། ད་ལན་ང་ཚོ་བཀའ་འདྲི་ཞུ་ཡ་ད་ག་རང་ཡིན། ཨ་ནི་འཇམ་དབྱངས་ཚེ་བརྟན་ལགས་ཀྱིས་དུས་ཚོད་འདི་བཏོན་བྱས་ང་ཚོ་ལས་རིམ་ནང་མཉམ་ཞུགས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས་སོ། ཁོ་ཁོ་རྣམ་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སེ། ཐུགས་རྗེ་གནང་།